ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ་ད། ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས། ཨ་ནི་ཨི་རན་གྱི་རྡུལ་ཕྲན་ལས་ཀྱི་ས་ཚིགས་ཟེར་ན་རེད། ཡང་ན་ས་ཁུལ་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་2་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་རྡུལ་ཕྲན་ལས་པའི་གི་ས་ཁུལ་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ན་ནིང་ལོ་ལ་ཁོ་གཉིས་ཀྱིས་དྲག་རྒོལ་བྱས་པའི་གི་རྗེས་ལ་ཨ་ནི་གཅིག་2026་འདི་ཁོ་ཡོར་མཛོ་གསུམ་གྱི་དམག་འཁྲུག་གི་ཁྲོད་ནས་ཨ་ནི་དྲག་རྒོལ་ཐོག་མ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད། ད་ལྟ་ཨི་རན་གྱི་རྡུལ་ཕྲན་ལས་གཞི་གི་མངའ་ཁུལ་དེ་ག་ན་རེད་ཟེར་ཙམ་པ་ད། ཨི་རན་ནང་ལོགས་ལ་དེ་འདྲ་གི་ཁུལ་མང་པོ་ཡོད་པ་བཤད་གི་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་ཨ་ནི་ད་རེས་འདི་འདྲ་ཡིན་ན་གལ་ཆེ་ཤོས་ཡིན་པ་དེ། དེ་གི་མིང་ལ་ཨ་ནི་ན་ཏང་ཛི། ཨ་ནི་རྡུལ་ཕྲན་ལས་གཞི་གི་མངའ་ཁུལ་ཟེར་ཡ་ཅིག་རེད་པ། བཟོ་སྐྲུན་རྡུལ་ཕྲན་གྱི་ད་ཁོ་རང་ཚོ་བཤད་བསྡད་པའི་གི་ནུས་ཤུགས་དང་དེ་བཞིན་གྱི་རྡུལ་ཕྲན་ད་ནུས་ཤུགས་འདོན་སྤེལ་བྱེད་རྒྱུ་ལ་གཙོ་བོ་དེའི་གི་ད་གཏེར་རྫས་ཡུ་རེ་ནམ་ལབ་ཡ་དེ་ཚོ་ཐོན་སྐྱེད་བྱེད་ས་གི་ད་ཅི་ཟེར་གི་རེད་ཅིག་ལས་གྲྭ་ཟེར་ན་རེད། ཡང་ན་བཟོ་གྲྭ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་བསྡད་པ་བཤད་བསྡད་ལ་མེད། ད་དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཨི་རན་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་གྱི་ད་དམིགས་བསལ་གྱི་ཁོ་རང་ཚོ་གི་ཡུ་རེ་ནམ་ལབ་ཡ་གཏེར་རྫས་འདི་ཐོན་སྐྱེད་བྱེད་ས་གཙོ་བོ་དང་། དེ་བཞིན་གྱི་རྡུལ་ཕྲན་གྱི་ལས་གཞི་ཨ་ནི་ཅིག་གཙོ་བོ་གཉེར་ས་ཅིག་ཡིན་པ་ཟེར་གི་རེད་པ། ཨི་རན་ནང་ལོགས་ནས་དེ་འདྲ་ཆགས་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ཨ་ནི་དྲག་རྒོལ་གང་ཙམ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་དེའི་ད་ཕྱི་ལོགས་ཀྱི་ཅི་ཟེར་གི་རེད་ཅིག་ད་ས་ངོས་དང་འདི་ཚོ་ཙམ་རེད་མ་གཏོགས་པའི་གི་ཕར་ནང་ལོགས་ལ་ད་དྲག་རྒོལ་ཕོག་ནས་འདི་གི་ནང་ལོགས་ལ་ཡོད་པའི་གི་མཐུན་རྐྱེན་དེ་ཚོ་ད་གཏོར་རྒོལ་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱུང་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ལྷག་པར་དུ་ད་ལྟ་འཛམ་བུ་གླིང་གི་ད་རྡུལ་ཕྲན་གྱི་ལས་གཞི་དང་དེ་འདྲ་གི་ཐོག་ལ་ལྟ་སྲུང་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་IAEA ལབ་ཡ་དེ་རེད་འདུག་ལ་རེད་པ། International Atomic Energy Agency ལབ་ཡ་འདི། འདི་ཡིན་ཙམ་པ་ད་འདི་གི་གཙོ་འཛིན་ཁོ་རང་གི་མིང་ལ་ར་ཕེལ་གྷྲོ་སི་ལབ་གི་འདུག་པ། ཁོ་གི་སྐད་ཆ་བཤད་འཇོག་བྱས་པ་ཡིན་ན། ཨ་ནི་ཅིག་ད་རེས་ཀྱི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་རྡུལ་ཕྲན་ལས་གཞི་གི་ས་ཁུལ་འདི་ནང་ལ་དྲག་རྒོལ་བྱས་ཡིན་པ་དེ་ཨ་ནི་དངོས་ཡོད་གནས་སྟངས་ཅིག་ཡིན་པ། ཡིན་པ་ཡིན་ནི་ད་དེའི་དྲག་རྒོལ་བྱས་ནས་ཨ་ནི་ཐད་ཀར་ཕ་ནི་གི་མཐུན་རྐྱེན་ཡང་ན་ཕ་ནི་གི་བཟོ་གྲྭ་གི་ད་ཁོ་རང་ཚོ་གི་དངོས་ཟོག་ཡིན་ན་རེད། དེ་བཞིན་གྱི་ཕ་ནི་གི་འཕྲུལ་ཆས་དེ་འདྲ་ལ་གཏོར་རྒོལ་ཐོན་ཡོད་མེད་ད་ལྟ་ཨ་ནི་ཤེས་རྟོགས་གང་ཡང་མེད་པ། ཨ་ནི་ད་ལྟ་ཨ་ནི་ཁོ་རང་ཚོ་གི་ཅི་ཟེར་གི་རེད་ཅིག་ད་ཤེས་རྟོགས་བྱས་པའི་གི་ཡི་གེ་བརྒྱབ་པའི་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་རྡུལ་ཕྲན་གི་ད་འཇིགས་སུ་རུང་བའི་གི་ནུས་ཤུགས་དེ་འདྲ་ལ་དྲག་རྒོལ་ཕོག་སོང་བ་ཡིན་ན། དེའི་གི་རང་བཞིན་གྱི་རྡུལ་ཕྲན་གྱི་གློག་རྒྱུན་ལབ་ཡ་ཅིག་རེད་པ། རེ་ཌི་ཨེ་ཤན་ལབ་ཡ། ད་དེའི་ཨ་ནི་རྒྱུན་ལྡན་གྱི་དེ་འདྲ་ཅིག་རེད་མ་གཏོགས། དེ་ལས་བརྒལ་ནས་སླེབས་ཡོད་པའི་གི་ད་ལྟ་དེ་འདྲའི་གནས་ཚུལ་གང་ཡང་ཅིག་ཁོ་རང་ཚོ་གིས་ཤེས་རྟོགས་ཐུབ་ཀྱི་མི་འདུག་ཟེར་ཏེ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ཨ་ནི་ཁོ་རང་ཚོ་གི་ཕི་ནང་ཨི་རན་ནང་ལོགས་ལ་ཡོད་པའི་གི་འདི་དང་འབྲེལ་བའི་གི་སྟངས་འཛིན་བྱེད་མཁན་ཅིག་ཡོད་རེད་པ། ད་དེ་ནང་ལ་ཨ་ནི་འབྲེལ་བ་བྱེད་ཐབས་བྱས་པ་ཡིན་ཏེ། འབྲེལ་བ་བྱེད་མི་ཐུབ་པ་དེ་འདྲ་ཡིན་ན་གཙོ་བོ་དེ་IEC ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་བརྒྱུད་ནས་ཨི་རན་ལ་ཁོ་རང་ཚོ་གི་འབྲེལ་བ་བྱེད་ཐབས་བྱས་ཡིན་ཏེ། ཡིན་པ་ཡིན་ནི་ཕ་ནི་ལན་རྩ་བ་ཉིད་ནས་རྒྱག་རོགས་མ་བྱས་པ། དེ་ཡིན་ཙམ་པ་ཨ་ནི་གནད་དོན་ངོ་མ་ཕ་ནི་ག་བ་ག་རེ་འཇོག་གི་ཡོད་མེད་རྩ་བ་ཉིད་ནས་ཅི་ཟེར་གི་རེད་ཤེས་རྟོགས་མེད་པ། དེ་འདྲ་ཅིག་ཡིན་དུས་ཨ་ནི་རེ་བ་ལ་ཨ་ནི་ཅིག་ད་ལྟ་རྡུལ་ཕྲན་གྱི་གློག་རྒྱུན་ཅིག་ཡོད་རེད་པ། དེ་ཨ་ནི་ཅིག་ད་ཉེན་ཁ་ཧ་ཅང་ཆེན་པོ་རེད་འདུག་དུས། འདི་ལ་གནོད་འཚེ་གཏོང་མེད་པའི་གི་རེ་བ་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲའི་གནས་ཚུལ་དང་། ཨ་ནི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨ་ནི་དེ་དང་འབྲེལ་བའི་གི་ད་ཕར་ཚུར་གླེང་མོལ་བྱས་ནས་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་དེ་ཚོ་མཚམས་འཇོག་བྱེད་རྒྱུ་ལ་ཁོ་རང་གི་སྐུལ་མ་གཏོང་ཡོད་པའི་གི་གནས་ཚུལ་ཆགས་ཏེ་བྱས་ཏེ། རྒྱུ་མཚན་གཙོ་བོ་དེ་ད་ཕི་ནང་ལ་དྲག་རྒོལ་མུ་མཐུད་ནས་བྱས་པ་ཡིན་ན། ཨ་ནི་རྡུལ་ཕྲན་གྱི་ད་དམིགས་བསལ་གྱི་ནུས་པ་དེ་ཚོ་ལའང་གཏོར་རྒོལ་ཐེབས་རྒྱུ། དེ་ཐེབས་སོང་བ་ཡིན་ན་དེའི་གློག་རྒྱུན་དེ་དཔེ་མི་སྲིད་ཀྱི་ཞེད་སྣང་ཚ་བོ་ཡོད་བསྡད་པ་བཤད་བསྡད་ཀྱི་མི་འདུག་ད་གློག་རྒྱུན་འདི་འདྲ་ཡིན་ན་མཐོང་ཡ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ཚོར་ཡ་ཡོད་པ་ཤུགས་རྐྱེན་ཧ་ཅང་ཆེན་པོ་ཡིན་དུས། འདི་གི་ཨ་ནི་ཅིག་ང་ཚོ་འགྲོ་བ་མི་གི་གཟུགས་པོ་ནང་ལོགས་ལ་ཡོད་པའི་གི་རིགས་རྒྱུན་DNA ལབ་ཡ་འདྲ་དང་། དེ་བཞིན་གྱི་ཕྲ་ཕུང་cells དེ་འདྲའི་མང་པོ་ཅིག་ལ་ཨ་ནི་ཅིག་ཅི་ཟེར་གི་རེད། གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དང་། དེ་བཞིན་གྱི་ཨ་ནི་འདི་གི་གཟུགས་པོ་ནང་ལོགས་ལ་ཨ་ནི་ཅིག་ན་ཚ་ངན་པ་མང་པོ་བཟོ་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་བྱས་དཔེ་འདྲ་ཆ་བཞག་ན་སྐྲན་ནད་དེ་ཚོ་ཡིན་ན་འདི་གི་ནུས་ཤུགས་ཀྱི་གློག་རྒྱུན་འདི་གི་བཟོ་ཐུབ་ཡ་ལ་ནུས་པ་ཡོད་ཚུལ། གང་ལྟར་དེ་འདྲ་གི་ཧ་ཅང་གི་ཉེན་ཁ་ཆེན་པོ། ཨ་ནི་གློག་རྒྱུན་དེ་ཕྱི་ལ་ཤོར་བ་ཡིན་ན་ཧ་ལས་པ་གི་རྒྱང་ཐག་རིང་པོ་ལ་འགྲོ་ཐུབ་རྒྱུ། གང་ལྟར་དེ་འདྲ་ཡིན་དུས་འདིས་ ཨ་ནི་ཅིག་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་དུས་གང་མགྱོགས་ཅི་མགྱོགས་ནས་ཕི་ནང་ལ་དྲག་རྒོལ་བྱེད་རྒྱུ་དེ་མཚམས་འཇོག་དགོས་རྒྱུ་དང་། ཨ་ནི་ཅིག་ཛ་དྲག་གི་ཚོགས་འདུ་ཚོགས་དགོས་རྒྱུ་ལ་ཨ་ནི་ཅིག་སྐུལ་མ་བཏང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཟེར། དེ་འདྲ་ཡིན་ན་ཅི་ཟེར་གི་རེད། ཨི་རན་གི་ཡིན་ན་དེ་བཞིན་གི་ཨ་ནི་ཅིག་དེ་ལ་མོས་མཐུན་ཡོད་པ་དང་། ར་ཤི་ཡ་གི་ཡིན་ན་གང་མགྱོགས་ཅི་མགྱོགས་གི་ཛ་དྲག་གི་ཚོགས་འདུ་ཚོགས་དགོས་པ་ལ་ད་རེས་ཀྱི་རྡུལ་ཕྲན་གི་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རེ་སྐུལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ད་རྒྱ་ཁོ་རང་ཚོ་བར་དུ་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་ནས་ཨ་ནི་ཅིག་ཉེན་ཁ་ཆེ་ཤོས་ཀྱི་དྲག་རྒོལ་བྱེད་ས་གཅིག་ལ་འཁེལ་གི་ཡོད་པ་ཟེར་གི་རེད་བ། ད་དེ་འདྲ་རེད་དེ། ད་མི་ལ་དྲག་རྒོལ་བྱས་པ་ཡིན་ན་ཁོ་མི་བསད་ཚར་ན་བསད་ཚར་ལ་དེ་གི་དམིགས་བསལ་གི་ཕར་ཚུར་ཅིག་དེའི་གི་ཅིག་བློ་འགྱེལ་ནས་ཕར་ཉེན་ཁ་རྒྱབ་རྒྱུ་ཟེར་ནས་བྱས་ཡོད་མ་རེད། ཡིན་པ་ཡིན་ནའི་ད་རྡུལ་ཕྲན་གྱི་ལས་གཞི་འདི་ལ་དྲག་རྒོལ་དེ་ནས་ནུས་ཤུགས་དེ་ལ་གཏོར་རྒོལ་ཅིག་ཐེབས་སོང་བ་ཡིན་ན་འདིའི་ནང་ལོགས་ལ་ཡོད་པའི་གློག་རྒྱུན་དེ་ཚོ་ཤོར་ནས་དེ་ནས་ད་དེའི་གི་ཨ་ནི་ཅིག་གོང་དུ་ཞུས་པ་ནང་བཞིན་གྱི་དེ་འདྲ་གི་འཇིགས་སུ་རུང་བའི་གི་ད་ཅི་ཟེར་གི་རེད་ཅིག་ཉེན་ཁ་ཆེན་པོ་བཟོ་གི་ཡོད་པ་ཟེར་གི་རེད་བ། གང་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལ་ཡུ་རོབ་རྒྱལ་ཁབ་ཡུ་རོབ་ལྷག་པར་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ཅིག་ད་རེས་ཨི་རན་གི་ད་ཚུར་ལ་ཨ་མི་རི་ཀ་དང་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་བྱེད་ཀྱི་དེ་ལ་ཨ་ནི་ཅིག་སྐྱོན་བརྗོད་ཆེན་པོ་བྱེད་ཀྱི་ཡོད་པ་དང་། ཨ་ནི་ཨ་མི་རི་ཀ་དང་དེ་ཚོ་གི་ཕར་བྱས་པ་དེ་ལ་ཅིག་རྒྱབ་སྐྱོར་གི་རྣམ་པ་ཆེན་པོ་སྟོན་པ་མ་ཟད་པའི་གི་ད་ལྟ་འཇར་མ་ནི་དེ་ཚོ་ཡིན་ན་ད་རེས་ཅི་ཟེར་གི་རེད་ཅིག་འདི་དང་མཉམ་དུ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་མཉམ་དུ་ཅིག་དགོས་པ་ངེས་ཅན་བྱུང་བ་ཡིན་ན་ཅིག་དམག་འཁྲུག་ནང་ལོགས་ཅིག་འཛུལ་ཞུགས་བྱས་པའི་ཡིན་པའི་གི་གང་ལྟར་དེ་འདྲ་གི་བརྡ་སྟོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙང་མ་ད་དེའི་གི་རང་བཞིན་གི་ག་རེ་སྟོན་གི་འདུག་ཟེར་ཙམ་པ་ཨ་ནི་ཅིག་ཁོང་ཚོ་གསུམ་གི་དམག་འཁྲུག་དེ་ཙམ་མ་ཡིན་པ་ད་ནུབ་ཨེ་ཤེ་ཡ་མངའ་ཁུལ་ལ་ད་དམག་འཁྲུག་དེ་རང་བཞིན་གི་འགྲོ་བསྡད་པ་དེ་བཞིན་གི་དེའི་གི་ཕར་རྒྱབ་སྐྱོར་ཟེར་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་རང་བཞིན་གི་ཤུགས་རྐྱེན་ངན་པ་ཅིག་ད་ཡོང་ཡག་གི་ཉེན་ཁ་ཆེན་པོ་ཅིག་འཕྲད་བཞིན་པའི་ཛ་དྲག་ཧ་ཅང་ཆེན་པོ་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཤོག་ཅིག་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།